འདི་འདྲས་ཕོག་ཐུག་ཤོར་གྱི་ཡོད་ན་བསམ་བློ་བཏང་ད། ཨ་ནི་གཅིག་ལས་ཀ་བྱེད་ན། ཨ་ནི་ཁྱོད་རང་ཚོ་ད་དུང་འདི་ལ་མར་བམ་འཐོར་གི་ར། འོང་དེ་གི་བཀག་འོར་ད། ཁྱོད་རང་ཚོ་ད་སུ་ཨ་ཁུ་ཨ་ཕ་སུ་འགྲོ་གི་ཡོད་ན་ར། ཨ་ནི་ཧོབ་ཕློར་གྱི་རྒྱུ་ནི་ང་ལ་ལབ་མ་ས། ཧོབ་ཕློར་གྱི་ང་དེ་སྐུ་མཁྱེན་བུ་ཡ་རབས་འཐེན་རོགས་བྱེད། བརྙན་ཐུང་འཐེན་རོགས་བྱེད་ལ་རྩ་བ་ཉིད་ལབ་མ་ས། སྔོན་མ་སྤྱི་ཚོགས་ལ་གོ་རྟོགས་སྤེལ་མྱོང་། ད་དེང་སང་གོ་རྟོགས་སྤེལ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་ཅི་ལབ་ན་མི་མང་པོ་ཅིག་གིས་གཉིད་སད་ཀྱི་རེད་དྲན་གྱི་འདུག་ཨ་ནི་བུ་ཡ་རབས་ག་འདྲ་ཡོད་མེད་ཅིག་ངོ་ཤེས་ཀྱི་རེད་དྲན་གྱི་འདུག་ར། ཨ་ནི་འོ་འདི་བྱས་ནས་བརྙན་ཐུང་འདི་དཔེ་གལ་ཆེན་པོ་ཡིན། ཚང་མ་ལ་མགོ་ནས་གཞུག་བར་དུ་ཡག་པོ་བྱས་ནས་གཟིགས་རོགས་བྱེད་རོགས། དེ་མིན་ཡ་པར་ལ་དཔྱད་ཅིག་འགྲོ་ག་བྱས་ན་ཨ་ནི་སྐད་ཆ་འདི་མགོ་ཚོས་མ་རེད་ད་ལས་རོགས། ཨ་ནི། ག་རེ་ཞུ་འདོད་བྱུང་ཟེར་ན། ཁ་སང་རང་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་རོ། བརྙན་ཐུང་ད་ལྟ་དེ་ཧོབ་ཕློར་ལ་ཅེ་ལེན་ཇི་བྱེད་མཁན་མི་ཅིག་སླེབས་ཤག་ལབ་བྱས་རོ། ངེད་ཀྱི་ཡ་ལན་བྱེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད། དེ་ལ་མི་མང་པོ་ཅིག་གིས་དགའ་བོ་བྱས་ཤག་མང་པོ་ཅིག་གིས་དགའ་རྟགས་བྱས་ཤག་ཨ་ནི་མང་པོ་ཅིག་གིས་ད་སེམས་པ་ཡང་སྐྱོ་ཤག་རོ། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། དང་པོ་དེ་ལ་རོ། ཨ་ནི་གཉིས་པ་དེ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ད་གཉིས་པ་གསུམ་པ་འགྲོ་ཡོད་མ་རེད། ད་ད་ག་ཁ་ནས་གཉིས་པ་ཐོན་རེད་ད། ཡང་འདྲ་འགྲོ་ལ་ར་ཁྱོད་རང་ཚོ་དཔེ་སི་རི་ཡས་ཐོག་མཐོང་གི་འདུག་འོ་འདི་ད་གཉིས་པ་དེ་ཆོས་གཙོ་བོ་དེ་ག་རེ་ཡིན་ལབ་ན། ཁ་སང་ངེད་ཀྱི་བརྙན་ཐུང་བཟོས་འདུག་ར། ངེད་ཀྱིས་ལབ་ཡོད་རེད་ད། ཁྱོད་རང་ཚོ་ཉམས་པ་སླར་གསོ་ལབ་ན་རྒྱུ་མཚན། རྒྱུ་མཚན་ལ་ཉམས་པ་སླར་གསོ་གི་ད་དོན་དག་ག་རེ་ཡིན་མིན་དེ་ངེས་པར་དུ་བཤད་རོགས་བྱེད་ལབ་བྱས་རོ། མཆན་ནང་ར། ཨ་ནི་ལྟ་དུས་མཆན་ནང་ད་ཆོ་མེད་ཀྱི་མང་བ་ཞིག་འདུག་ཁ་ཤས་ལབ་ན་ཁྱོད་རང་ངེད་ཀྱི་སྤྱོད་པ་བྱེད་སྟངས་ལྟ་ན། ཨ་ནི་ཁྱོད་རང་ཉམས་པ་སླར་གསོ་འགྲོ་གི་འདུག་ལ་སོགས་པ་ར། ཁ་ཤས་ཀྱིས་ལབ་ན། ཨ་ནི་ཁྱོད་དར་ཆ་རེན་བོ་ཀ་ལར་རེད་ལབ་ཡོད། ད་འདི་ཚོ་ད་འགྲིག་ཤག་ར། ད་ང་ད་ཡིན་དྲང་པོ་ཞུ་ར། དར་ཆ་ག་རེ་ཡིན་ན་ཡིན་ར། ཡིན་པ་ན་རྒྱུ་མཚན་ཅི་མི་འདུག་དོན་དག་ཅི་མི་འདུག་འགྲེལ་བཤད་ཅི་མི་འདུག་ར། ཨ་ནི་ང་མགོ་ཚོས་མ་ཟ་འདོད་ཡ། ད་ང་དེ་རུ་ཁག་མེད་ཀྱོག་བསྡད་དེ་ཡོད། འོན་ཏེ་ཞུ་འདོད་བྱུང་སོང་ར། ཨ་ནི་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་འདི་གཙོ་ཆེ་ཤོས་རུ་ཆགས་ཀྱི་ཡོད་ར། ཨ་ནི་ངས་བརྙན་ཐུང་བཟོས་སོང་བ། འདི་ཁ་སང་འདི་བརྙན་ཐུང་འདི་ངས་ཡ་ལན་བྱེད་དགོས་ཞུ་དོ། འོན་ཏེ་མི་དེ་གི་སྤུན་ཀྱག་དེ་ཚོ་སླེབས་ཀྱི་འདུག་ང་ལ་ཡ། བུ་ཡ་རབས། བརྙན་ཐུང་ད་ལྟ་རང་ཌི་ལིཊ་བཏང་འགྲོ་ལབ་ཀྱི་འདུག་ར། ཨ་ནི་ད་ཁོ་རང་ཚོ་གིས་མང་པོ་འགྲོ་ཞིག་བྲིས་བཞག་ཡ། ད་ཁོ་ཚོ་ལ་ངས་ག་རེ་ལབ་ཡིན་ལབ་ན། ཁྱོད་རང་ཚོ་ར། བུ་ཡ་རབས་ཀྱི་ཡ་ལན་བྱེད་ད། བུ་ཡ་རབས་ཀྱི་ཡ་ལན་བྱེད། ཁོ་རང་གི་བཤད་རྒྱུ་དེ་ལ་ངེད་ཀྱི་སྣོན་པ་གཅིག་ཡང་རྒྱག་ཡོད་མ་རེད་ད། ཁོ་རང་གི་བཤད་རྒྱུ་དེ་ད་ག་རང་བླུགས་ཤར་ར། ག་རེ་ག་འདུག་བླུགས་ཤར་ར། ཁ་ཐུག་སྐོར་བླུགས་ཤར་ད། ཨ་ནི་འདི་ནང་ལ་ང་ག་རེ་དྲན་བྱེད་ཡ་ལན་བྱེད་ལབ་ན། ངེད་ལ་ས་བཙན་བྱོལ་བོད་མི་ཇུས་གཏོགས་ཀྱི་ཚོགས་པ་འདི་ནང་ལོགས་ལ། ཨ་ནི་ང་རང་འགྲོ་ཡིན་ན། ད་ལྟ་བཙན་བྱོལ་བོད་མིའི་ཡུ་ཊུབ་ཀྱི་གཞུང་ཚབ་འདི་གི་ནང་ལོགས་ངེད་ཀྱི་མཚན་རྟགས་ཤིག་བརྒྱབ་ཡོད་རེད་ད། ང་ལས་ཀ་ཅིག་བྱེད་ཀྱི་ཡིན་ལབ་བྱས་རོ། ཨ་ནི་དཔེ་ལས་ཀ་དེ་ལ་ཁོ་མི་ཊེཌ་ཡོད། ལས་ཀ་དེ་དཔེ་ཁ་ལོར་ད་དངོས་གནས་འགན་ཁུར་བྱས་རོ། ཨ་ནི་ལས་ཀ་དེ་དཔེ་ལས་ཀ་རང་རྩིས་བྱེད། ལས་ཀ་བྱེད་ཀྱི་ཡིན་ལབ་བྱས་སླེབས་རྒྱུ་རེད་ད། ཡང་གཞན་པ་དེ་ཚོ་ཡུ་ཊུབ་ནང་སླེབས་རྒྱུ་དེ་ང་མགོ་ཚོས་མེད། ཁ་ཤས་དྲན་རྟེན་ཆེད་དུ་སླེབས་སླེབས་རེད། ཁ་ཤས་ད་ག་སེ་ཊའིམ་པ་སི་སླེབས་སླེབས་རེད་ར། ང་དེ་འདྲ་མ་ཡིན་ད་ལོ། འོན་ཏེ་གཅིག་ཞུ་འདོད་བྱུང་སོང་ར། ཨ་ནི་འདི་ལབ་འདོད་བྱུང་སོང་ད། གཙོ་བོ་དེ་ཡོད་ར། ད་ལྟ་དེ་ཨ་འདྲས་ཁོ་རང་ཚོ་ད་རྒྱུན་སླེབས་འདུག་ར། གཅིག་གི་ཡོད། བརྙན་ཐུང་དེ་མར་འཐེན་རོགས་བྱེད། མར་འཐེན་རོགས་བྱེད་ལ་ཁྱོད་ཚོ་ལ་ཡོད། ཁྱོད་རང་ཚོ་སྤུན་ཀྱག་འགྲོ་དགོས་བརྗོད་ར། ཁོ་རང་ལ་ཁྱོད་རང་ཚོ་སློབ་གསོ་སྐྱོན་ཐུབ་ན་ཡག་པོ་རེད། གལ་སྲིད་ཨེ་འདྲས་ང་ཚོ་གིས་ད་ལྟ་ཅི་གང་མ་ལབ་བྱས་ར། ཁྱོད་རང་ཚོ་འདི་འདྲས་ཕོག་ཐུག་ཤོར་གྱི་ཡོད་ན་བསམ་བློ་བཏང་ད། ཨ་ནི་གཅིག་ལས་ཀ་བྱེད་ན། ཨ་ནི་ཁྱོད་རང་ཚོ་ད་དུང་འདི་ལ་མར་བམ་འཐོར་གི་ར། འོང་དེ་གི་བཀག་འོར་ད། ཁྱོད་རང་ཚོ་ད་སུ་ཨ་ཁུ་ཨ་ཕ་སུ་འགྲོ་གི་ཡོད་ན་ར། ཨ་ནི་ཧོབ་ཕློར་གྱི་རྒྱུ་ནི་ང་ལ་ལབ་མ་ས། ཧོབ་ཕློར་གྱི་ང་དེ་སྐུ་མཁྱེན་བུ་ཡ་རབས་འཐེན་རོགས་བྱེད། བརྙན་ཐུང་འཐེན་རོགས་བྱེད་ལ་རྩ་བ་ཉིད་ལབ་མ་ས། ཨ་ནི་ངེད་ཀྱིས་ཡ་ལན་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ཁོ་རང་གིས་དངོས་གནས་ཁོ་རང་ད་བགྲོ་གླེང་ཅིག་བྱེད་ག་སླེབས་ཀྱི་རེད་དྲན་བྱེད་ར། ད་དེང་སང་བགྲོ་གླེང་གི་སི་ཛན་འགྲོ་གི་ཡོད་དུས་ར། མི་མང་པོ་ཅིག་ཨེན་ཊར་ཊེན་ཆགས་ཀྱི་ཡོད་དུས། ཨ་ནི་བགྲོ་གླེང་ཡག་པོ་ར། ཨ་ནི་བགྲོ་གླེང་འགྲོ་ན་སྐྱིད་པོ་འདུག་ང་ཚོས། ཨ་ནི་ཧ་གོ་མཁན་ཅིག་གོ་གི་རེད། ཧ་མ་གོ་མཁན་ཅིག་གིས་ར། ཨ་ནི་གོ་གི་མ་རེད་ར། འོང་དེ་གི་ང་ཨ་ནི་ང་བརྙན་ཐུང་ཁ་ཕྱེ་དུས་ར་གོ་ཡོད་རེད་བ། ད་འདི་ཅོ་ཅོ་འདི་ལབ་ར། ཨ་ཁུ་འདི་ལབ་ར། ལོ་ད་དུས་རྒན་ཏོག་འདུག་ཁོ་རང་གིས་ལབ་ཀྱི་འདུག་ང་ནི་གོ་རྟོགས་ཅིག་སྤེལ་གི་དྲན། སྤྱི་ཚོགས་ལ་གོ་རྟོགས་སྤེལ་ག་སླེབས་འདུག་ཡ། ཨ་ནི་སྔོན་མ་སྤྱི་ཚོགས་ལ་གོ་རྟོགས་སྤེལ་མྱོང་། ད་དེང་སང་གོ་རྟོགས་སྤེལ་མཁན་འདུག་ལབ་ཤོག་འོ་འདི་རུ་དྲན་སོང་། ངའི་རི་ཨེག་ཤན་ད་ག་རང་ར། ང་གད་མོ་བགད་སོང་ཡ། དེ་མིན་ངས་སྡུག་ཅག་འགྲོ་ད། ངས་ཁོ་ལ་ཚིག་ངན་འགྲོ་ད། ཅི་གང་ལབ་ཡ་མ་རེད་ད། ངས་རྒས་འགྲོ་འདུག་ལབ་རེད། རྒས་འགྲོ་འདུག་ལབ་ཡ་དེ་ཁྱོད་རང་ཚོ་ཕོག་དགོས་ཡ་མ། ག་ཅི་ལབ་ན་དངོས་གནས་རོ་ད། བུ་ཕར་ཚུར་གོ་རྡུང་པ་རེད་ཟེར་ན་རྒས་ལ་ཡོད་ར་འདི་ལ། མ་རེད། བསམ་བློ་བཏང་ད་ཡ། ཨ་ནི། ངས་ག་རེ་ཀོ་ཅིག་ལབ་ཡ་མ་རེད་ད། ངས་སྡུག་ཅག་འགྲོ་ད་ལྟ་ཁོ་ལ་རོ། ཨ་ནི་ཁྱོད་རང་ཚོ་གཅིག་ཞུ་འདོད་ག་རེ་བྱུང་སོང་ལབ་ན། བརྙན་ཐུང་བཟོས་དུས་ར་དྲ་རྒྱའི་ནང་ལ་ད་ཁྱོད་རང་ཚོ་སུ་འདྲ་བྱས་ན་ལོས་འདུག་ད་ཀ་པལ་ད་ལྟ་ཡོད་ཀྱི་རེད་ཡ། ཡུ་ཊུབ་པར་ཀ་པལ་ཡོད་ཡ། ཡུ་ཊུབ་པར་ཀ་པལ་སུ་འདྲ་ཅིག་ཡིན་ན་ལེན་ཡོད་ད། ད་ལྟ་ད་ཕིའུ་ཅར་གི་ཅིག་ཡོད་ཨ། ཁྱོད་རང་ཚོ་ད་ལྟ་ཡུ་ཊུབ་ནང་བླུག་ཚད་གང་ཚ་ཡོད་ཨ། བླུག་གི་ཡོད་ཨ། ཡུ་ཊུབ་ནང་བླུག་བྱས་བིའུ་ཡག་པོ་རག་བྱས་པེ་ཤ་ཟ་གོ་རེད་བ། མཇུག་ལ་ཡུ་ཊུབ་པར་དེ་ཚོ་ཁྱོད་རང་ཚོ་གཅིག་ཆགས་སོང་གཉིས་ཆགས་སོང་ལབ་དུས་ཡོད་ཨ། ཁོང་ཚོ་གི་བསམ་འཆར་བཏོན་དུས། སྐུ་མཁྱེན་མ་བླུག་རོགས་བྱེད་ཨེ་འདྲ་ལབ་ན། ལབ་ཉེན་ཤོར་རེད་དྲན་གི་འདུག་ད་ག་ཅི་ལ་ཡུ་ཊུབ་དྲ་རྒྱ་ནང་སླེབས་ཚར་ན། དྲ་རྒྱ་དེ་ཚང་མ་ཅིག་ད་མིག་ཚང་མ་མཐོང་ཚར་བ། ཨ་ནི་ཨོ་པི་ནི་ཡན་སླེབས་ཀྱི་རེད་ད། འོ་དེ་དེ་མིན་པ་རའི་ཝེ་སི་ལ་ཚིག་བརྗོད་ར་པ་རའི་ཝེ་ཊི་བསྡད་དགོས་ར། ཡ། སྟོན་དགོས་ཡ་དང་སྟོན་མ་དགོས་ཡ་ཡོད་ར། འོ་དེ་ད་དུང་ཡང་ཧ་མ་གོ་ན། རྗེས་ལ་ང་སེམས་པ་སྐྱོ་སོང་དེ་འདྲ་འགྲོ་ལབ་བསྡད་ན། ཨ་ནི་ངེད་ཀྱི་ཆོས་ཡོད་རེད་དྲན་གི་མི་འདུག་དངོས་གནས་ཡིན་ད། ད་དེ་ཉེན་བརྡ་རང་ཡིན་ད་ལོ། ཕིའུ་ཅར་ལ་ཁྱོད་རང་ཚོ་རོ། ད་ཡུ་ཊུབ་ནང་ལ་ད་ལྟ་ཡག་པོ་ཐོན་གི་ཡོད། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་སྡུག་ཅག་ཡང་སྟོན་གི་འདུག་སྡུག་ཅག་སྟོན་དུས་མི་དེ་ཚོ་གིས་ཨ་ནི་ཁོ་རང་ཚོ་གི་བསམ་འཆར་ཤེས་ཀྱི་རེད་བ། སྤྱི་ཚོགས་ལ་མིག་དཔེ་ཡག་མ་སྟོན་ན། ཨ་ནི་མི་ལབ་མཁན་སླེབས་ཀྱི་རེད་ད། འོ་འདི་ལས་ཨ་ནི་གཅིག་སྒང་ལ་ཡུ་ཊུབ་ནང་སླེབས་ཚར་ན། བརྙན་ཐུང་དེ་ཡོད་བསྡད་ན། མི་གི་རྣ་བ་མ་འགྲོ་ན། ཨ་ནི་ཁོ་རང་ཚོ་བསམ་ཚུལ་སླེབས་ཀྱི་རེད་ལབ་རོ། ཨ་ནི་མང་པོ་ཅིག་གིས་ང་ལ་བརྙས་བཅོས་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ་ཚར་ན། ཏག་ཏག་བསྡད་དགོས་རེད་དྲན་གྱི་མི་འདུག་ངེད་ཀྱི་ཡོད་ང་རང་བསམ་ཚུལ་ཡོད་རོ། དེ་མིན་ཚང་མ་ལ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད་ད། ཡུ་ཊུབ་ནང་ལ་ཁྱོད་རང་ཚོ་བརྙན་ཐུང་ག་རེ་བླུགས་ན་རོ། ཁྱོད་རང་ཚོ་འགན་ཡག་པོ་འཁུར་བྱེད་རོ། བསམ་བློ་ཡག་པོ་བཏང་བྱེད་རོ། འགྲིག་གོ་རེད་ད། འོན་ཏེ་རེད་ད། དེ་མིན་ཡ་སུ་གང་ཅིག་ཝིག་ཊིམ་འགྲོ་ཡོད་མ་རེད་ད། ཚང་མ་ཁེ་བཟང་རག་དེ་ངས་རྐྱང་རྐྱང་རེད། ཨ་ནི་སུ་གང་ཅིག་ཨི་ནོ་སེན་ཊི་ཡོད་མ་རེད། རོ། ཨི་ནོ་སེན་ཊི་སུ་གང་ཅིག་ཡོད་མ་རེད། ཨ་ནི་བརྙན་ཐུང་ནང་ལ་བླུགས་ཚར་ན་རི་ཨེག་ཤན་ལས་100%ཡིན་དྲན་འོར་ད། འོན་ཏེ། རྗེས་ལ་བླུགས་རོ། ཡང་རྗེས་ལ་ཕར་ཕྱོགས་ཀྱི་རི་ཨེག་ཤན་སྤྲད་དུས། དེ་རི་ཨེག་ཤན་སྤྲད་མཁན་ཤོར་ཤག་ཨེ་འདྲ་འགྲོ་ལབ་ན། ནོར་གོ་རེད་ད། ད་དུང་ཡང་ངེད་ཀྱིས་ད་ལྟ་ཅི་གང་སྡུག་ཅག་འགྲོ་དམིགས་བསལ་ལབ་ཡ་མ་རེད་ད། ངས་ལབ་སོང་ང་ནི་གོ་རྟོགས་ཅིག་སྤེལ་ག་ལེན་ངེས་ཡིན་ན་དྲན་སོང་། རྗེས་ལ་ལྟ་དུས་གོ་རྟོགས་སྤེལ་ངེས་རེད་དོ། ཨ་ནི་ད་ང་ཧ་ལོག་རེད་ད། མ་རེད། ཨ་ནི་ངས་རྒྱལ་ལབ་དུས་དངོས་གནས་བྱས་ན་ད་ཁོ་ཡང་ཕོག་ར་ནི་ཧོབ་ལོད་པའི་ཕོག་ར་ནི། ཕར་ཕྱོགས་ཕྱོགས་གཅིག་ནས་ཕོག་དེ་སོ། བརྙན་ཐུང་དེ་མ་འཐེན་འདུག་འདུག་ཤེས་ཡོད་ཡ། དེ་འདྲའི་རྩ་བ་ཉིད་ནས་ཡོང་སྲིད་ཀྱི་ཡོད་ར་མ་རེད། ཡོང་གི་ཡང་མ་རེད། ཨ་ནི་དྲ་རྒྱ་ནང་ཡོད་པའི་བརྙན་ཐུང་དེ་ཚོ་དྲ་རྒྱ་ནང་རང་བཞག་ཡ་རེད་ལོ། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ངེད་ཀྱིས་ཡང་ཁྱོད་རང་ཚོ་ལ་ཡང་འདི་ག་རེ་ཟ། གོ་རྟོགས་སྤེལ་གྱི་སྐད་ཆ་ཞིག་བྱས་ན་དེ་འདྲ་རྩ་བ་ཉིད་ནས་མེད་ད། ང་གོ་རྟོགས་སྤེལ་མཁན་གྲས་དེ་མེད་ད། ཨའོ་ས། ཨ་ནི་བརྙན་ཐུང་ད་ག་ཚོད་ཚང་མ་ལ་ག་དེ་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། ཨ་ནི་གལ་སྲིད་བརྙན་ཐུང་ཡག་པོ་མཐོང་ཡོད་ན། བརྙན་ཐུང་སྣང་བ་སྐྱིད་པོ་མཐོང་ཡོད་ན། ཨ་ནི་དགའ་རྟགས་དང་ཚོགས་ཞུགས་ངེས་པར་གནང་རོགས་གྱིས།